ང་ལྷ་རྒྱལ་ཕུན་ཚོགས་སྒྲོལ་དཀར་ཨ་མི་རི་ཀ་ནིའུ་ཡོག་རང་ཁྱིམ་ནས་ཞུ་གི་ཡོད། དེ་རིང་འདི་དྲ་རྒྱའི་མདུན་ལ་ཡོང་བྱས། ཐུབ་བསྟན་ཐོགས་མེད་མི་ངན་ཁ་ནས་གཏམ་ངན་ལ་ཡ་ལན་འདེབས་བྱེད་ག་བཅར་བ་ཡིན། མང་ཆེ་མཁྱེན་གྱི་ཡོད་ཀྱི་རེད། མ་མཁྱེན་པ་ཡིན་ན་འདི་རེད། ཐུབ་བསྟན་ཐོགས་མེད་ཟེར་མི་འདི་འདི་རེད། ཉིན་ཤས་སྔོན་ལ་ཡ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་སྤྱི་འཐུས་ཕྱོགས་བསྐྱོད་གནང་བའི་སྐབས་ལ་ཡ་སྐད་ཆ་ག་རེ་བཤད་པ་མང་པོ་ཞིག་མཁྱེན་གྱི་ཡོད་རེད། འདི་ནང་ནས་ཁོས་ཀྱི་སྐད་ཆ་ཉན་མཁན་མང་པོ་ཡོད་རེད། ཨ་ནི་སྤྱི་བཏང་ནས་ཐུབ་བསྟན་ཐོགས་མེད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་སྔོན་མ་ནས་བཤད་བསྡད་མཁན་ཅིག་རེད། ཡིན་ནའི། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་མི་ཁོ་བཟོ་འདྲ་བོ་འདྲ་ལ་ཡ་བྱེད་ཀྱི་ཡོད་མ་རེད་གསུངས་འདུག་བཞག་བཞག་པ་ཡིན། དེ་རིང་འདིར་ཡོང་དགོས་དེ་ལྷ་རྒྱ་རི་ཁྱིམ་ཚང་དང་འབྲེལ་བའི་ཐོག་ནས་དྲ་རྒྱ་ནང་ལ་བཅར་བ་ཡིན། ཐུབ་བསྟན་ཐོགས་མེད་ཀྱི་ཁ་ནས་འདི་འདྲའི་ཅིག་ལབ་ཀྱི་འདུག་དང་པོ་དེ་ལ་ཡ། ལྷ་རྒྱ་རི་ཡིན་ཟེར་མཁན། བུ་མོ་སྨྱོ་ཚུབ་ཚུབ། མི་ཚོ་གིས་ལྷ་རྒྱ་རི་མ་རེད་ཟེར་གྱི་ཡོད་རེད། དེ་ཡང་ངས་ཐུབ་བསྟན་ཐོགས་མེད་ལབ་ཀྱི་ཡོད། སྔོན་མ། ངོ་དེབ། མིང་རྫུན་མ། པར་རྫུན་མ། བཞག་མཁན་གཅིག་གིས་མར་ཡི་གེ་བྲིས་པར་འདྲ་མ་འདྲ་བཟོས། རྫུན་མ་བདུན་གྱིས་ཕར་བཀྲམ་ཚུར་བཀྲམ་བྱས་པ་རེད། དེ་དུས་ཙམ་པ། བོད་ཆོས་ཆོས་རྒྱལ་གྱི་ལོ་རྒྱུས་དེ་གལ་ཆེ་ལ་བརྩིས་བྱས་ང་དྲ་རྒྱ་ནང་ལ་ཐོན་ཡིན། འདི་འདྲའི་གི་དཔང་རྟགས་ཡོད་ན་ཚན་རིག་དང་མཐུན་པའི་བརྟག་དཔྱད་བྱེད་ག་ཤོག་ཟེར། གལ་སྲིད་བཤད་པ་དེ་བདེན་པ་ཡིན་ན་ངེད་ཀྱིས་ཌོ་ལར་100000་བོད་གཞུང་ལ་ཕུལ་གྱི་ཡིན་ཟེར། ངས་དེ་དུས་ལབ་ཡིན། སུ་གཅིག་ཡོང་གི་མི་འདུག་ད་ནས་ཐེངས་དང་པོ་ཐུབ་བསྟན་ཐོགས་མེད་མགོ་བདེ་པོ་འདི་སྐད་ཆ་ལྐུགས་པ་དེ་རིང་ཁ་སང་ཚན་རིག་གི་ཐོག་ནས་དཔང་རྟགས་དགོས་ཀྱི་ཡོད་རེད། དེ་འདྲའི་དགོས་ཀྱི་ཡོད་པ་ཤེས་ཀྱི་ཤེས་ཀྱི་ལས། ཁོ་གིས་དེ་འདྲ་ཞིག་ཟེར་གྱི་འདུག་བྱས་ཙང་ངས་ཁོ་ལ་ཡ། སྐད་ཆ་འདི་ཁུངས་སྐྱེལ་དགོས་ཡོད། དཔང་རྟགས་ཡོད་པའི་ཐོག་ནས། གལ་སྲིད་ཁུངས་འཁྱོལ་གྱི་འདུག་ན། ད་ཐོགས་མེད་རང་དངུལ་དགའ་པོ་ཞེ་དྲག་འདུག་ཨ། ངས་ཁྱེད་རང་ལ་ཌོ་ལར་100000་དང་ཕྱེད་ཀ་སྤྲད་འོ། ཚན་རིག་གི་ཐོག་ནས་བརྟག་དཔྱད་བྱས་ནས། ཁྱོད་རས་བཤད་པ་དེ་ཁུངས་འཁྱོལ་ན་རེད་ད། འཁྱོལ་མ་སོང་བ་ཡིན་ན། ངའི་སེམས་ཁམས་ལ་ཡ་ཕོག་ཐུག་བཏང་བའི་གི་གུན་གསབ་ཨ་ཅང་ཅང་ངས་ཁྱེད་རང་བཞག་གི་མ་རེད་ད། ང་ཁྱོད་རང་ཐུག་གི་ཡོད། ག་བ་ཡོང་དགོས་རེད། ཁྱོད་རང་ག་བ་ཤོག་ཟེར་ནས་ང་ཡོང་གི་ཡིན། མི་མང་ཚོགས་ཁང་ནང་ལ་ཤོག་ཟེར་ནའི་རེད། དར་ནག་ཚོགས་པའི་རྩ་ལ་ཤོག་ཟེར་ནའི་རེད། ང་ག་བ་ཡིན་ནའི་གྲ་སྒྲིག་ཨང་གསར་ཡིན། འདི་ཡོང་གི་ཡིན། འདི་གཅིག་ལབ་ཡིན། གཉིས་པ་དེ་ལ་ཡ། ཁོས་འདི་འདྲ་ཅིག་ལབ་སོང་། ལྷ་རྒྱ་རི་གང་ཡང་མེད་པ་ཅིག་ལ། རྒྱལ་བ་རིན་པོ་ཆེས་བཀའ་དྲིན་ཆེན་པོ་བསྐྱངས་བྱས། དེ་རིང་ཁ་སང་། ལྷ་རྒྱ་རི་གིས་ཆོས་ལུགས་སྤྱི་འཐུས་དང་མདོ་སྟོད་སྤྱི་འཐུས་ཕྱོགས་ལ་ཕྱིན་བྱས་རྒྱལ་བ་རིན་པོ་ཆེ་ལ་རྐུབ་སྟེགས་རྒྱབ་ལོག་ནས་འགྲོ་གི་འདུག་ཨ་ཟེར་ལབ་སོང་། ལྟས་ངན་མི་ངན་ཁ་ནས་ལྟས་ངན་ཟེར་ཐུབ་བསྟན་ཐོགས་མེད་ཁྱེད་རང་གིས་འདི་འདྲའི་བཤད་པ་དེ་ལ་ཡང་ངས་ལབ་ཡིན་ད། འདི་རྒྱལ་སྤྱིའི་མི་མང་གིས་མཁྱེན་དགོས་ཡ་ཅིག་ད་རེད་ད། གོང་ས་མཆོག་གིས་འདི་དུས་ནམ་ཡང་བཀའ་གནང་ཡོད་མ་རེད་ད། ཆོས་ལུགས་སྤྱི་འཐུས་དང་མདོ་སྟོད་སྤྱི་འཐུས་མཉམ་ཕྱིན་ན་ང་དང་རྒྱབ་ལོག་ནས་ཕྱིན་པ་རེད་ཟེར་བཀའ་གནང་ཡོད་མ་རེད་ད། ཁོས་རང་བཙན་རྩོད་ཟེར་འདུག་རང་བཙན་རྩོད་དང་རྩོད། ལྷ་རྒྱ་རི་གིས་སྐུ་མཆེད་ལྔ་བཙོན་ཁང་ནང་ལོ་20་བཞུགས་ཡས་དེ་རང་བཙན་དོན་དག་ཡིན་པ། རང་བཙན་དང་པོ་ནས་མ་རེད་ཟེར་བློས་བཏང་ནས་དགོངས་དག་ཞུས་བཞག་ན་བཙོན་ཁང་བསྡད་དགོས་ཡ་གལ་མེད་བ། རང་བཙན་རྩོད་མཁན་རྒྱལ་བ་རིན་པོ་ཆེ་རྒྱབ་ལོག་རེད་ཟེར་སྐུ་མདུན་གྱིས་བཀའ་གནང་ཡོད་མ་རེད་ད། ཐུབ་བསྟན་ཐོགས་མེད་ཁྱེད་རང་སྐད་ཆ་འདི་འདྲའི་མ་གསུང་མི་ཤོག་ལོ་བརྒྱ་ཕྲག་ཕྱིན་པའི་རྗེས་ལ་ཡ་གོང་ས་མཆོག་ལ་ཡ། མཚན་ཤས་བཟོ་དགོས་བསམ་གྱི་འདུག་པས་ཁྱེད་རང་གིས། འོ་འདི་གཅིག་ཡིན། བྱས་ཙང་བཀའ་གནང་ཡོད་མ་རེད་ད། མི་མང་གང་གས་མཁྱེན་དགོས་པ་ཅིག་ལ་གོང་ས་མཆོག་གི་མཐར་ཐུག་གི་དགོངས་བཞེད་ག་རེ་རེད། བོད་ཆོལ་ཁ་གསུམ་དེ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ། འོ་འདི་མཐར་ཐུག་གི་དགོངས་བཞེད་རེད་ད། ད་ལྟ་དཀྲུག་མཁན་འདི་ཚོ་ཚང་མ་གོང་ས་མཆོག་གི་བཀའ་མ་བརྩི་བའི་ཐོག་ནས་བཀའ་རྡོག་རོལ་བཏང་ནས་དཀྲུག་གི་ཡོད་རེད་ད། འོ་འདི་དཀྲུག་མཁན་སུ་དང་སུ་ཡིན་ནའི་ལས་ངོ་ཤེས་པ་ཅིག་ཨ། ཆོལ་ཁ་གི་ན་ཚ་ཡོད་རྒྱུ་སུ་ཡིན་ནའི་འདི་སོ་སོ་གི་སོ་སོའི་སེམས་པ་སོ་སོ་ཧ་གོ་གི་རེད།